ད་གཞི་ཡི་གནས་ཚུལ་དེ་མར་གཏན་ལ་ཕབ་ཡོང་དུས། ཉོན་མོངས་དེ་ཡིན་དེ་ཕྱིན་ཅི་ལོག་གི་བློ་ཡིན་པ་ཅིག་ག་རོ་ཤེས་ཐུབ་འདུག་བ། ཉོན་མོངས་ཀྱིས་སྡུག་པོ་བཏང་གི་ཡོད་པ་དེ་ང་ཚོས་ཕལ་ཆེར་བསམ་བློ་ཡག་པོ་བཞག་ན་ཤེས་ཀྱི་འདུག་བ། ཉོན་མོངས་འདི་སྡུག་པོ་གཏོང་མཁན་ཡིན་པ་ཅིག་ཤེས། ཁོ་རང་མིང་ཁོ་རང་བློ་གང་སྐྱེས་ན། རང་རྒྱུད་ལྡན་གྱི་གང་ཟག་ཉོན་མོངས་པར་བྱེད་པ། མ་སྐྱིད་པ་བྱེད་མཁན། མ་ཞི་བ་བྱེད་མཁན། འཛམ་བུ་གླིང་འདི་སྒང་གི་རྙོག་དྲ་ཚང་མ་འདུག་བསམ་བློ་གཏོང་དང་ཉོན་མོངས་ཀྱིས་བྱས་པ་དེ་གསལ་པོ་ཤར་རོ། རེད་ཡ། ལུགས་སྲོལ་ཡག་པོ་ག་ཚད་ཡོད་པ་ཡིན་ནའི། བྱེད་པ་པོ་ཁོས་ཉོན་མོངས་པའི་གཞན་དབང་ལ་ཕྱིན། ཉོན་མོངས་དང་དུ་བླངས། ཉོན་མོངས་ལ་གྲོགས་པོ་བསྒྲིགས་ཡོང་དུས་ནི་མགོ་ལོག་ཚ་ཚ་ཡོང་འདུག་བ། ས་དེ་འདྲ་ཡིན་དུས་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་ཚང་མ་ཉོན་མོངས་ཀྱིས་བཟོས་ཡོད་པ་དེ་གསལ་པོ་ཤར་རེད། ས་དེ་འདྲ་ཡིན་དུས་ཉོན་མོངས་ལ་སྐྱོན་ཞིག་མཐོང་། ཉོན་མོངས་ཟེར་ཡ་དེ་གཞི་མེད་ཡིན་པ་ཞིག་ཤེས། ཉོན་མོངས་ཀྱི་རྩ་བ་བདེན་འཛིན། བདེན་འཛིན་ཟེར་ཡ་དེ་ཕྱིན་ཅི་ལོག་གི་བློ་ཡིན་པ་ཞིག་ཤེས། དངོས་པོའི་ཡིན་ལུགས་གཞི་མེད་རྩ་བྲལ་ཡིན་པ་ཞིག་ཤེས། བདེན་འཛིན་གྱིས་དངོས་པོ་དེ་དང་དེའི་གནས་ལུགས་སུ་གྲུབ་པ་ལྟ་བུ་ལ་སྣང་ཞིང་གྲུབ་པ་ལྟ་བུར་འཛིན་བསྡད་མཁན་གྱི་བློ་ཞིག་ཆགས་ཡོང་དུས་ད་དེ་སྤོང་ནུས་ཡག་ཅིག་མཐོང་ཡག་ཞིག་འདུག་བ། ད་གཞི་ཡི་གནས་ཚུལ་དེ་འདུག་གཏན་ལ་ཕབ་ཡོང་དུས་ཨེ་ནི་གཞི་ནས་བཅོམ་ལྡན་འདས་ཀྱིས། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཞེས་སོགས་ཀྱིས་གཞི་ཡི་གནས་ཚུལ་དེ་གསུངས། ད་གཞི་ཡི་གནས་ཚུལ་འདི་གསུངས་ཚར་བའི་རྗེས་ལ་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ་ཟེར་ནས་སྤང་བླང་འཇུག་ལྡོག་བྱེད་ཡ་དེ་གསུངས། སྤང་བླང་འཇུག་ལྡོག་དེ་ལྟར་བྱས་ན་དགོས་པ་ག་རེ་འགྲུབ་ཀྱི་རེད་ལབ་ན། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད་ཟེར་ནས་ཨེ་ནི་སྡུག་ཀུན་ཟད་ཐུབ་ཡ་ཅིག་ཡོང་གི་རེད། འགོག་པ་མངོན་དུ་བྱས་ནས་སླར་འགོག་པ་མངོན་དུ་བྱ་ཡ་དང་། བདེན་པ་མཐོང་ཚར་བའི་རྗེས་ལ་སླར་བདེན་པ་གསར་དུ་མཐོང་ཡ་མེད་བསྡད་པ་ཅིག་ཆགས་ཡོང་གི་རེད་གསུངས་འདུག་བ། ཡང་འགྲེལ་ལུགས་གཅིག་ལ། བདེན་བཞི་རང་བཞིན་གྱིས་མ་གྲུབ་པ་འདིའི་སྒང་ལ་སྦྱར་ཡ་ཅིག་འདུག་བ། བྱས་ཙང་བ། ང་ཚོ་བདེན་བཞིའི་ཆོས་འཁོར་ཟེར་དེ་ཞེ་པོ་ཅིག་གི་སྡོམ་ཆེན་པོ་རྩ་བ་ཆེ་རེད་ཤག་འདི་བྱས།